ཨོ་སྤུན་ཀྱག་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་ད་རེས་བི་ཌིའོ་ད་ལྟ་ཨ་ནི་པར་སོ་ནལ་ཕའི་ནན་སི་དང་འབྲེལ་བ་ཡོད་པའི་ཨ་ནི་བི་ཌིའོ་ཅིག་གང་ལྟར་ཁྱེད་ཚོ་ལ་ཡ་ཕུལ་ག་བཅར་ཡིན་རེད་བ། འདི་བི་ཌིའོ་འདི་ཕལ་ཆེར་ད་གང་ལྟར་དངོས་གནས་ཅིག་གི་བསམ་བློ་ཡག་པོ་ཅན་བཏང་པ་ཡིན་ན། མི་ཚེ་གཅིག་ནང་ལོགས་ལ་ཡ་རྒྱ་གར་སྐད་ལ་མ་སོང་། रोटी कपड़ा और मकान ལབ་ཀྱི་རེད་བ་ད། ད་འདི་ཕུད་པ་ཡིན་ན། ཨ་ནི་མི་ཚེ་གཅིག་ལ་ནང་གཅིག་ལ་ཁྱིམ་གཅིག་ལ་མི་འདོད། གལ་ཆེ་ཤོས་གང་ལྟར་གཅིག་གང་ལྟར་འདི་སྒང་ལ་ཡ་ངས་ཁྱེད་ཚོ་ལ་ཡ་ནི་བི་ཌིའོ་བཟོ་དགོས་བསམ་སོང་། ད་གང་ལྟར་ཁ་སང་ང་ཚོ་བི་ཌིའོ་GST གི་བི་ཌིའོ་དེ་མང་པོ་ཅིག་དགའ་བོ་གནང་ཤག་ར། མང་པོ་ཅིག་གིས་དགའ་རྟགས་ཡག་པོ་དཔེ་གནང་ཤག་ཨ་ནི་དངོས་གནས་སྔོན་ལ་ཡ་ཁྱེད་ཚོ་ལ་རེ་བ་བརྒྱབ་པ་དེ་ཅིག་འདི་གི་ཁེ་ཕན་ཆེ་རུ་ཞིག་འདུག་ད་འདི་བྱས་ན་ང་སྔོན་ལ་ཞུ་ཡ་ཡིན་ད་ར། ངའི་བི་ཌིའོ་འདི་ག་ཡིན་གཅིག་མིན་གཅིག་ཅིག་ལྟ་ཚར་བའི་གཞུག་གུ་ལ་ཡ་ཡག་པོ་མཐོང་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཅིག་ཤེར་གནང་རོགས་གནང་རོགས། ཨ་ནི་ལའིཀ་གནང་རོགས་གནང་། ཨ་ནི་ཁྱེད་ཚོ་གིས་ཡང་སབ་སི་ཀ་རའིབ་གནང་མེད་པ་བྱས་བི་ཌིའོ་འདི་ལྟ་གི་ཡོད་པ་ཡིན་ན་ནི་སབ་སི་ཀ་རའིབ་གནང་ཡས་དྲན་པ་མ་བརྗེད་པ་བྱེད་རོགས་བྱེད་རོགས། ཨ་ནི་འདི་དང་འབྲེལ་བའི་བི་ཌིའོ་ཨ་ནི་སྤྱི་ཚོགས་ལ་ཕན་པའི་བསམ་ཚུལ་རེད། ད་ནང་བཞིན་ཅིག་གི་གནས་སྟངས། གནད་དོན་གང་ལྟར་རྙོག་གླེང་ཞུས་ནས་མི་འདུག་གང་ལྟར་དོགས་པ་ཡོད་པའི་གི་དེ་འདྲའི་སྒང་ལ་དཔལ་འབྱོར་དང་འབྲེལ་བའི་དེ་འདྲའི་སྒང་ལ་བི་ཌིའོ་ཡང་སེ་བཟོ་ཡ་ཡིན་རོགས། བྱས་ཙང་ཡིན་གཅིག་མིན་གཅིག་ཅིག་ཤེར་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་མེད་པ་ཅན་ལྟ་གི་ཡོད་ན་ནི་ཁྱེད་ཚོ་གནང་བཞག་ད་རོགས། དེ་ཚོས་སབ་སི་ཀ་རའིབ་གནང་བཞག་ད་གལ་མི་འདུག་ཡ་ཡ། ཨ་ནི་ད་དེ་ངའི་ཐམ་ནེལ་ལ་ཕལ་ཆེར་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། མཐོང་ཡོད་ཀྱི་རེད་བ། འདི་ཨེན་ཊར་འདི་ཕ་རེམ་ཝོག་ལས་འདི་ལབ་ན་THAD རེད་བ། ད་དེ་ངས་ཞུས་པ་ནང་བཞིན་ཅིག रोटी कपड़ा और मकान གི་གཞུག་གུ་ལ་ཡ་ཁྱིམ་གཅིག་ལ་ཡ་ཁྱིམ་ཞུ་གི་ད་མི་སྒེར་གཅིག་ལ་ཞུ་མེད་ད། ཁྱིམ་གཅིག་ལ་ཡ་གལ་ཆེ་ཤོས་འདི་འདི་ལ་དེ་འདི་ལབ་དུས་term insurance, health insurance ཨ་ནི་emergency fund ལབ་ཀྱི་རེད་བ། འདི་ག་མང་ཆེ་ཅིག་ང་ཚོ་པར་སོ་ནལ་ཕའི་ནན་སི་ལབ་ན་ལས་སླ་བོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། ད་པར་སོ་ནལ་ཕའི་ནན་སི་ག་རེ་སྦྱང་དགོས་རེད་ལབ་ཀྱི་ཡོད་ར། པེ་ཤག་ག་འདྲས་ཉར་དགོས་རེད་བས། ག་འདྲས་བསགས་པ་དེ་ག་འདྲས་ཕར་གཞན་པ་ཅིག་ནང་བླུགས་ནས་ཡ་དངུལ་ལ་དངུལ་སྐྱེད་བཅུག་ཡ་ག་རེ་ཡོང་གི་རེད་བས། ཨ་ནི་FD ནང་ལ་ག་རེ་ག་ཚོད་བཞག་དགོས་རེད་བས། འདི་ཚང་མ་པར་སོ་ནལ་ཕའི་ནན་སི་རེད་བ། ད་འདི་ཚང་མ་ང་ཚོ་ཤེས་ཀྱི་ཡོད་རེད་ལབ་ནས་ཤེས་ཀྱི་ཡོད་མ་རེད་ལབ་ན་ངས་འགྲིག་གི་ཡོད་ཀྱི་མ་རེད་བ། ཡིན་པ་ནི་གལ་སྲིད་པར་སོ་ནལ་ཕའི་ནན་སི་ཁྱེད་རང་ལ་ང་དཀའ་ངལ་མེད་བསམ་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་འདི་དེ་ཁྱེད་རང་གནང་མེད་པ་ཡིན་ན་THAD ཅིག་ཡོད་མ་རེད་བས། ཨ་ཁྱེད་རང་པར་སོ་ནལ་ཕའི་ནན་སི་ཤེས་པ་གང་ཤེས་ཅིག་ལ་ཡ་ཁྱེད་རང་བེ་སིག་ཁྱེད་རང་གནང་དགོས་ཡོད་མ་རེད་ལབ་ཚུལ་ཅིག་ཡོད་རེད་བ། པར་སོ་ནལ་ཕའི་ནན་སི་གི་བེ་སིག་དེ་རང་ཨ་ནི་འདི་ལབ་ཡ་དེ་རེད། Term insurance, health insurance ཨ་ནི་emergency fund ལབ་ཀྱི་རེད་བ། བྱས་ཙང་ང་ཚོ་མང་པོ་ཞེ་པོ་ཅིག་གིས་ད་ང་ཚོ་ལྷག་པར་དུ་བོད་པའི་གི་སྤྱི་ཚོགས་འདི་གི་ད་གང་ལྟར་THAD ནང་ལོགས་ནས་T དང་H འདི་ད་ཡིན་གཅིག་མིན་གཅིག་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་emergency fund ལབ་ཡ་དེ་ད་གང་ལྟར་འཛམ་བུ་གླིང་གཞན་པ་ལ་ཡ་ལྷག་པར་དུ་རྒྱ་གར་རེད། ཕྱི་རྒྱལ་ཁག་ལ་ད་དེ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ར། ཡིན་ནའི་བོད་པའི་སྤྱི་ཚོགས་ལ་ད་དེ་ངའི་བསམ་ཚུལ་ལ་ཡ་འདི་གམ་ཚོ་ཅིག་གི་གལ་ཆེན་པོ་མིན་པ་འདྲ་བོ་ཅིག་མཐོང་གི་འདུག་ར། དེ་རྒྱུ་མཚན་ང་གཞུག་གུ་ལ་ཞུ་གི། དེ་ནས་ད་term insurance ལབ་ཡ་དེ་ང་ཚོ་ག་རེ་རེད་བས། འདི་སྐོར་ལ་ཡ་ག་འདྲས་གནང་དགོས་རེད་བས། སུ་གནང་དགོས་རེད་བས། ག་ཚོད་གནང་དགོས་རེད་བས། ཨ་ནི་འདི་སྐོར་ལ་ད་ང་གཞུག་གུ་ལ་ཡ་རྒྱས་པོ་བྱས་ནས་རེ་རེ་བྱས་ནས་བི་ཌིའོ་བཟོ་ཡ་ཡིན་ར། ཡིན་པས་ན་ད་ངས་རོབ་ཚོད་ཅིག་རོབ་ཅིག་གང་ལྟར་term insurance སྐོར་ལ་ཞུས་པ་ཡིན་ན། ང་ཚོ་བསམ་བློ་ཞིག་བཏང་ན་འདུག་ར། ང་ཚོ་ཚང་མ་ཅིག་གང་ལྟར་སྐྱེ་རྒ་ན་འཆི་རེད། ལྷག་པར་ད་ཤི་ཡས་ནི་མི་ཚང་མ་སྐྱེ་བའི་གཞུག་གུ་ལ་ཡ་ཤི་ཡས་རེད་བ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་མཚམས་མཚམས་གང་ལྟར་སྟབས་མ་ལེགས་པ་ལ་ཡ། ཨ་ནི་ལོ་གཞོན་གཞོན་ནས་ང་ཚོ་གྲོངས་པ། ཨ་ནི་གནས་ཚུལ་མང་པོ་ཡོང་གི་འདུག་ཨ། ད་ལོ་གཞོན་གཞོན་ཞུ་དུས་ངས་ལོ་20 30གཅིག་པོ་ཞུ་གི་མེད། ད་གང་ལྟར་ཁྱེད་རང་གི་སྤུ་གུ། གང་ལྟར་མི་རྒན་པ་མ་ཆགས་སྔོན་ལ་ཡ་ཁྱེད་རང་ཅིག་གྲོངས་པ་འདྲ་བོ་བྱས། ཨ་ནི་ཁྱེད་རང་ཨ་ནི་ནང་ལ་ཡ་གྲོངས་ནས་གང་ལྟར་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་སྤྲད་པ་ཡིན་ན། ཨ་ནི་ཁྱེད་རང་ཕ་མ་ཅིག་ཡིན་པའི་ཆ་ནས་ད་ངས་ཕ་གཅིག་པོ་ཞུ་གི་མེད། མ་ཅིག་ཡིན་པ་ཡིན་ན་གང་ལྟར་གྲོངས་པའི་རྐྱེན་གྱིས་ཨ་ནི་ཁྱེད་རང་གཞུག་གུ་ལ་ཡ་བཞུགས་པའི་གི་སྤུ་གུ་དང་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་དཀའ་ངལ་སྤྲད་པ་ཡིན་ན་འདི་ཞེད་སྣང་ཚ་པོ་ཞེ་པོ་རེད་བ། བྱས་ཙང་term insurance ལབ་ཡ་འདི་དངོས་གནས་ཁོ་རང་ཅིག་གི་རྒྱ་གར་གཞུང་གིས་ད་ད་ལོ་ནས་གང་ལྟར་GST གི་ཆེད་ད་འགྱུར་བ་བཏང་པ་འདིའི་ནང་ལོགས་ལ་ཡ་insurance, term insurance དང་health insurance དེ་ཁྲལ་ཅིག་མེད་པའི་གི་ཨ་ནི་ང་ཚོ་ཞབས་ཞུ་གི་ད་ལས་གཞི་ཅིག་རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་རྒྱ་གར་གཞུང་གིས་རྩིས་ལེན་གྱི་ཡོད་རེད་བ། བྱས་ཙང་term insurance དེ་ཡིན་གཅིག་མིན་གཅིག་ཅིག་གནང་ན་ཡག་པོ་རེད། ལྷག་པར་དུ་ཁྱེད་རང་ལ་ཡ་གནས་ནས་བསྡད། ཁྱེད་རང་ལ་ཡ་བརྟེན་ནས་བསྡད་པའི་ཁྱེད་རང་ལ་ཡ་སྤུ་གུ་རེད། ད་ག་ནང་བཞིན་ཅིག་གིས་ཁྱེད་རང་ལ་ཡ་བརྟེན་ནས་བསྡད་པའི་ཁྱེད་རང་ལ་ཡ་ཨ་ནི་སྐྱེ་དམན་ཡོང་སྲིད་པ་རེད། དེ་འདྲ་ཡིན་པ་ཡིན་ན་ནི་ཡིན་གཅིག་མིན་གཅིག་ཅིག་term insurance གནང་པ་ཡིན་ན་ ཡག་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡ་ཧེལ་ཐི་ཨིན་ཤུ་རེན་སི་ཞུ་ཡ་འདུག་ར། ཧེལ་ཐི་ཨིན་ཤུ་རེན་སི་ལ་ད་ཊརམ་ཨིན་ཤུ་རེན་སི་ལས་གལ་ཆེ། ང་ཚོ་བསམ་བློ་ཡག་པོ་བཏང་ན་འདུག་ར། ང་ཚོ་ཡུ་ཊུབ་ནང་ལོགས་ལ་ང་ཚོ་བི་ཌི་ཡོ་མང་པོ་གཟིགས་ཡོད་ཀྱི་རེད། ཁྱེད་ཚོ་ད་དྲན་པ་ཡོད་ཀྱི་རེད་ར། ཨ་ནི་ནང་མི་དེ་སྐྱོ་བོ་དེ་འདྲ་ཞིག་གང་ལྟར། ཨ་ནི་ནང་ལ་དཀའ་ངལ་ཆེན་པོ་སྤྲད་ན་བྱས། ཨ་ནི་གང་ལྟར་འབུམ་50 60་དགོས་ཀྱི་འདུག་ཞལ་འདེབས་གནང་རོགས་གནང་དང་ལབ་ང་ཚོ་བི་ཌི་ཡོ་མང་པོ་ང་ཚོ་མཐོང་ཡོད་རེད་བ། ཁྱེད་ཚོ་མཐོང་ཡོད་ཀྱི་རེད། ད་འདི་བསམ་བློ་ཞིག་བཏང་འདུག་ར། འདི་བི་ཌི་ཡོ་འདི་མི་འདོད་ནང་ལོགས་ལ་ཡ་ད་བོད་མི་གང་ཚ་ཉམ་ཐག་ཅིག་ལ་ང་ཚོ་རོགས་པ་མང་པོ་གནང་ཡིན་པ་ང་ཚོ་དྲན་གྱི་འདུག་འདི་གི་ཕ་གི་སྐྱོ་བོ་འདི་གི་ཚབ་ལ་ཡ་སོ་སོ་ཅིག་ཕ་གིའི་ནང་ལོགས་ལ་ཡ། འདིའི་ཚབ་ལ་སོ་སོ་ཕ་གིར་སྦྱར་ནས་བསམ་བློ་ཞིག་བཏང་འདུག་ར། སང་ཉིན་ན་ཚ་ཛ་དྲག་ཞེ་པོ་ཅིག་ཁྱེད་རང་ནང་ནས། ད་ནང་ཞུ་དུས་རྒྱ་གར་གྱི་ཡང་ད་ཨིན་ཤོ་རེན་སི་གི་འགྲོ་སྟངས་ཀྱི་བར་ལ་ནང་ཞུ་དུས་ཙམ་པ་ལ་ཡ་ཁྱོ་ག་སྐྱེ་དམན་བྱས་ཨ་ནི་དེའི་བར་ལ་ཡ་སྤུ་གུ་སུ་ཡིན་པ་ཡིན་ནས་འདི་བརྩི་གི་ཡོད་རེད་བ། བྱས་ཙང་། ངས་ཡང་ད་འདི་ཞུ་ཡ་བྱོས། ད་ང་ཚོ་མི་མང་པོ་ཞིག་སྔོན་མ་དཀའ་ངལ་སྤྲད་པ་འདི་ནང་ཅིག་བྱུང་རེད་བ། དེ་ལ་སོ་སོ་ཕ་གིར་སྦྱར་ནས་སང་ཉིན། ཁྱེད་རང་ཚོའི་ནང་མི་ནང་ལོགས་ནས་མི་གཅིག་ལ་ཡ་ན་ཚ་ཛ་དྲག་རོ་ཅིག་སྐྱེས་པ་བྱས་ར་འབུམ་50 60་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཞལ་འདེབས་སློང་པ་ཡིན་ན་ཨ་ནི་སློང་ཅིག་ཏག་ཏག་མ་རེད་བ། བྱས་ཙང་དེ་འདྲའི་གནས་སྟངས་ཅིག་སོ་སོ་ལ་འཁེལ་བ་ཡིན་ན། ངའི་བསམ་ཚུལ་ལ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡ། བརྒྱ་ཆ་50 60་ཅིག་གལ་སྲིད་འབུམ་50 60་བཏོན་ནས་གང་ལྟར་སྨན་བཅོས་བྱེད་དགོས་འཁེལ་བ་ཡིན་ན། ཨ་ནི་ནང་འདི་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་ཡིན་ན་གང་ལྟར་སྨན་བཅོས་བྱས་པའི་ཨ་ནི་གཞུག་གུ་ལ་ཡ་ཨ་ནི་ནང་གི་གནས་སྟངས་ད་ང་ཚོ་ཧ་གོ་གི་རེད་བ། ཨ་ནི་དཔེ་འབུམ་50 60་ཅིག་གལ་སྲིད་རྫོགས་པ་ཡིན་ན་ཨ་ནི་ནང་གི་གནས་སྟངས་ག་འདྲས་ཆགས་ཀྱི་རེད། འདི་སོ་སོ་ཕ་གི་ང་ཚོ་བི་ཌི་ཡོ་མང་པོ་ཞིག་ལྟ་གི་ཡོད་རེད་བ། ང་ཚོ་མི་ཉམ་ཐག་ལ་ཡ་རོགས་པ་བྱས་ནས་དེ་སོ་སོ་ཕ་གིར་སྦྱར་ནས་ཅིག་གཟིགས་གནང་འདུག་ར། དཀའ་ངལ་ཆེན་པོ་ཞིག་རེད་བ། འབུམ་50་ཅིག་སོ་སོ་བཏང་དགོས་ཀྱི་ཡོད་པ་ཡིན་ན་ཁ་ཤས་ཅིག་ལ་འབུམ་50་བཏོན་ཡས་ཡོང་གི་མ་རེད། བྱས་ཙང་ཧེལ་ཐི་ཨིན་ཤོ་རེན་སི་དེ་ཡིན་གཅིག་མིན་གཅིག་ཅིག་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཧེལ་ཐི་ཨིན་ཤོ་རེན་སི་ལ་གང་ལྟར་སོ་སོ་གི་གནས་སྟངས་ལ་དཔག་པའི་གི་འབུམ་5་བྱེད་ཀྱི་ཡོད་ནའི་འགྲིག་གི་ཡོད་རེད། འབུམ་10་གི་ཨིན་ཤོ་རེན་སི་གནང་གི་ཡོད་ནའི་འགྲིག་གི་ཡོད་རེད། གང་ལྟར་ནང་གཅིག་ནང་ལོགས་ལ་ཡ་ནང་མི་གང་ཚང་ཅིག་ཧེལ་ཐི་ཨིན་ཤོ་རེན་སི་གནང་པ་ཡིན་ན། འདི་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ཡིན་འདི་གང་ལས་གང་ལྟར་གང་ཧེལ་ཐི་ཨིན་ཤོ་རེན་སི་འདི་སྒོར་མོ་ག་ཚོད་ཆེ་བ་བྱེད་དགོས་རེད་པས་རེད་བ། ཨ་ནི་ཀམ་པ་ནི་ག་རེ་བྱེད་དགོས་རེད་པས་རེད་བ། ཨ་ནི་ག་འདྲ་ག་རེ་ག་རེ་ཆ་རྐྱེན་ཧེལ་ཐི་ཨིན་ཤོ་རེན་སི་ལ་མང་པོ་ཡོད་རེད་བ། ངས་ཉལ་ཁྲི་ཡོད་པ་དགོས་རེད། སྨན་གྱི་འགྲོ་སོང་བཏང་མཁན་མང་པོ་ཞིག་དེ་ནང་ལོགས་ལ་ཡང་མང་པོ་ཞིག་ཡོད་རེད། འདི་ཡང་ད་ལྟ་བི་ཌི་ཡོ་འདི་ནང་བཤད་ནས་འགྲིག་མི་འདུག་ར། འདི་མ་འོངས་པ་ལ་ཡ་ཨ་ནི་ཧེལ་ཐི་ཨིན་ཤོ་རེན་སི་ཡང་སྒང་ལ་ངས་བི་ཌི་ཡོ་ཌི་ཊེལ་ཅིག་ཞུས་ནས་མི་འདུག་འདི་འདྲ་ཅིག་དམིགས་བསལ་ཅིག་བཟོ་གི་རེད་བ། འདི་ཧེལ་ཐི་ཨིན་ཤོ་རེན་སི་དེ་གནང་ན་ཡིན་གཅིག་མིན་གཅིག་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ནང་ལ་ཁྱེད་རང་ནང་ལ་ཨའི་ཕོན་ཅིག་ཉོ་ཐུབ་ནའི་འདྲ་མ་ཐུབ་ནའི་འདྲ་རེད་བ། ཨ་ནི་ཧེལ་ཐི་ཨིན་ཤོ་རེན་སི་ཅིག་ནང་ཅིག་ལོ་གཅིག་ལ་ཡིན་གཅིག་མིན་གཅིག་གནང་པ་ཡིན་ན་ཁེ་བོ་གང་ལྟར་ཁྱེད་རང་འགྲོ་སོང་འབུམ་50་བཏང་དགོས་ཁེ་བོ་ཡིན་ན་ད་ལྟ་ཁྱེད་རང་དཔེ་མཚོན་ཞུས་པ་ཡིན་ན་ལོ་ནང་མི་གཅིག་ལ་ཡ་ད་པཱ་ལགས་ཨ་མ་ལགས་དེ་ལོ་30་ནས་40་བར་ལ་བྱས་སྤུ་གུ་དེ་ཚོ་ད་ཕལ་ཆེར་ལོ་11 12་ནས་བྱས་ནས་ད་15་བར་དུ་ཡིན་པ་ཡིན་ན། གལ་སྲིད་འབུམ་10་གི་ཨིན་ཤོ་རེན་སི་གནང་པ་ཡིན་ན་ཞེ་དྲག་ཡིན་མ་རེད། ལོ་གཅིག་ལ་འབུམ་25་ནས 27་བར་ལ་30་ཡིན་ནའི་སྲིད་པ་རེད། དེ་ཁྱེད་རང་དེ་འདྲའི་འདྲ་བོ་ཞིག་གནང་ལས་གནས་ཡིན་མ་རེད་ར། དེ་འདྲའི་གནང་པ་ཡིན་ན། ལོ་10་རིང་ལ་གནང་པ་ཡིན་ན་འབུམ་260,000་ལས་འགྲོ་གི་མ་རེད། ལོ་10་ནང་ལོགས་ལ་ཡ་གལ་སྲིད་ན་ཚ་བྱུང་པ་ཡིན་ན་ནི་ཨ་ནི་འགྲོ་སོང་དེ་གང་ས་ཕ་ནས་ཅིག་དོན་ལེགས་རེད་བ། འདི་ངས་ཡག་པོ་ཞུ་ཅིག་ཡིན་གཅིག་མིན་གཅིག་ཅིག་ཡག་པོ་ཞུས་ནས་མི་འདུག་གང་ལྟར། ཁྱེད་རང་ནང་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཕྱི་རྒྱལ་ལ་ཡོད་པའི་སྐུ་མཆེད་ཚོ་ལ་ང་ཁ་སང་ངས་བི་ཌི་ཡོ་ཅིག་བཟོས་ཡིན་ར། དེ་ངས་འདི་ནས་ཡ་ཅིག་བཞག་གིན་ད་ལིང་ཀི་རོ། ཕྱི་རྒྱལ་ལ་ཡོད་པའི་སྐུ་མཆེད་ཚོ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ། ཁྱེད་རང་སྐུ་མཆེད་ཅིག་ཕ་མ་རེད། ཡང་སྤུན་ཀྱག་ཆུང་བ་རེད། དེ་འདྲའི་ན་ཚ་བྱུང་པ་ཡིན་ན་ཁྱེད་རང་དཀའ་ངལ་ཆེན་པོ་ཁྱེད་རང་ལ་ཡོང་གི་རེད་བ། བྱས་ཙང་ཕྱི་རྒྱལ་ནས་ཁྱེད་རང་གི་རྒྱ་གར་ལ་ཡོད་པའི་གི་ཡ་སྐུ་མཆེད་ཚོ་ལ་ཡ་གིཕ་ཅིག་སྤྲད་འདོད་ཡོད་པ་ཡིན་ན་ཨའི་ཕོན་འདི་དང་གང་ལྟར་ག་རེ་ཟ་ལུ་ཝི་ཝི་ཊོན་དང་བར་ཀེན་སི་ཊོག་ཇུ་ཏ་དེ་ཚོ་མ་སྤྲད་སྔོན་ལ་མི་འདུག་ཧེལ་ཐི་ཨིན་ཤོ་རེན་སི་ཅིག་ཡིན་གཅིག་མིན་གཅིག་ཅིག་གིཕ་ཅིག་གནང་ཐུབ་པ་ཡིན་ན་ངས་ཀྱི་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་འདི་གཅིག་ལྷག་པར་དུ་ཨ་ནི་ཁྱེད་རང་ལ་ཡོང་གི་རེད། ནང་དེ་ལ་དཀའ་ངལ་ཡོང་མ་རེད། གང་ལྟར་སྤྱི་ཚོགས་ལ་དཀའ་ངལ་ཡོང་མ་རེད་བ། ད་གང་ལྟར་ཡང་ཅིག་མ་འོངས་པ་ལ་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད་པ་ཡིན་ན་ང་ཚོ་སྤྱི་ཚོགས་གང་ཟག་ཅིག་ལ་ཞལ་འདེབས་སློང་མཁན་ཆགས་པ་ཡིན་ན་ཡང་དེ་དཀའ་ངལ་ཅིག་རེད་བ། བྱས་ཙང་ཧེལ་ཐི་ཨིན་ཤོ་རེན་སི་ཊརམ་ཨིན་ཤོ་རེན་སི་དང་ཧེལ་ཐི་ཨིན་ཤོ་རེན་སི་དེ་ཡིན་གཅིག་མིན་གཅིག་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨེ་མར་ཇེན་སི་ཕན་ཌི་ལབ་རྒྱུ་རེད་བ། འདི་ང་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད་རེད། བོད་པ་ལ་འདི་ད་ཕལ་ཆེར་ད་འདི་གལ་ཆེན་པོ་ཞེ་དྲག་མཐོང་མི་འདུག་ག་ལབ་ན་ཨེ་མར་ཇེན་སི་ཕན་ཌི་ཞུ་དུས་ཙམ་པ་ལ་ཡ་དངུལ་ཁང་ནང་ལོགས་ལ་ཡ་དངུལ་སེ་ཝིང་ཨེ་ཀའུན་ནང་ལོགས་ལ་ཡ་ད་འུ་ཐུག་པ་ཡིན་ན་ཨེཕ་ཌི་ནང་ལོགས་ལ་ཡ་དངུལ་ཁྱེད་རང་ལོ་གཅིག་ཟླ་བ་གཅིག་ལ་ལོ་གཅིག་ལ་འགྲོ་སོང་ག་ཚོད་ཡོད། མ་མཐར་ཟླ་བ་གཅིག་ལ་འགྲོ་སོང་ག་ཉུང་མཐའ་ལ་ཟླ་བ་6་གི་འགྲོ་སོང་ཅིག་ཁྱེད་རང་སང་ཉིན་གནངས་ཉིན་དཀའ་ངལ་ཅིག་སྤྲད་པ་ཡིན་ན། ཁྱེད་རང་དངུལ་ཁང་ནང་ལོགས་ནས་མར་བཏོན་ནས་ཨ་ནི་འགྲོ་སོང་བཏང་ཡས་ནང་ལ་དཀའ་ངལ་མ་ཡོང་བའི་ཆེད་དུ་གང་ལྟར་འདི་འདྲའི་གི་ཕན་ཅིག་ལ་ཨེ་མར་ཇེན་སི་ཕན་ལབ་ཀྱི་ཡོད་རེད་བ། ད་འདི་རྒྱ་གར་དང་དབྱིན་ཇི་ཁག་ཕྱི་རྒྱལ་དེ་ནས་ཕལ་ཆེར་འདི་རན་པོ་ཡོད་རེད། གང་ལ་མང་པོ་ཞེ་པོ་ཅིག་གིས་དངུལ་སེ་ཝིང་གནང་གི་མི་འདུག་དངུལ་ཡོད་པ་རྒྱ་གར་ནང་ལ་འགྲོ་སྟངས་རྒྱ་གར་ནང་ལ་དཔེ་བཞག་པ་ཡིན་ན་མང་པོ་ཞེ་པོ་ཅིག་གིས་ད་གླ་ཆ་འདྲ་བོ་ཅིག་རག་གི་ཡོད་པ་ཡིན་ན་སྒོར་མོ་200000་གླ་ཆ་རག་གི་ཡོད་པ་ཡིན་ན་འདྲ། འདི་གླ་ཆ་འདི་གང་ཚང་ཅིག་ཁོ་ཚོ་གིས་ཨིན་ཝེ་སི་བྱེད་དགོས་ན་བྱེད། གང་ལྟར་དངུལ་རྐྱང་ཉར་གི་མི་འདུག་བ། འདི་དུས་མཚམས་མཚམས་དཀའ་ངལ་ཛ་དྲག་ལ་དཀའ་ངལ་ཆེན་པོ་ཞིག་སྤྲད་པ་ཡིན་ན་དངུལ་དེ་ཨིན་ཝེ་སི་གནང་ས་རེད་བ། ཨ་ནི་མིའུ་ཅུ་ཨལ་ཕན་ནས་བཏོན་དགོས་ཡིན་ན་ཉི་མ་གཅིག་གཉིས་དེང་སང་ད་དཔེ་མགྱོགས་པ་རེད། ཡིན་པ་ཡིན་ན་ཉི་མ་གཅིག་གཉིས་འགོར་ཡས་ཡོང་སྲིད་པ་རེད། གསེར་འདྲ་བོ་ཅིག་ཉོས་ནས་བཞག་ཡོད་པ་ཡིན་ན་གསེར་དེ་བཙོང་གར་འགྲོ་དགོས་ཀྱི་ཡོད་རེད། འདི་བར་ལ་དཀའ་ངལ་ན་ཚ་བྱུང་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བ། ད་ས་འདྲ་བོ་ཅིག་ཉོ་དགོས་ཉོས་ནས་བཞག་ཡོད་པ་ཡིན་ན་ནི་ད་ཁ་སང་ཨེ་མར་ཇེན་སི་ཁེལ་བ་ཡིན་ན་འདི་བཙོང་གར་འགྲོ་ཡས་ཁག་པོ་དཔེ་རེད་བ། ད་གོང་བཅག་ནས་བཙོང་དགོས་རེད། དེ་མེད་ན་ཛ་དྲག་བཙོང་ཡས་དེ་ཡོང་མ་རེད་བ། དེ་བྱས་ནས་ཨེ་མར་ཇེན་སི་ཕན་ལབ་ཡས་དེ་གལ་ཆེན་པོ་རེད་ཞུ་གི་ཡོད་རེད། ད་རེད་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཨེ་མར་ཇེན་སི་ཕན་ད་ཡོད་རེད་ཞུ་བ། ད་ལོ་གང་ཚ་ཅིག་ཨིན་ཝེ་སི་གནང་གི་མེད་བ། ང་ཚོ་བོད་པ་མང་ཆེ་ཅིག་མིའུ་ཅུ་ཨལ་ཕན་ནང་གནང་གི་མི་འདུག་བ། ད་ནི་ཨ་ནི་ད་གཅིག་གཉིས་ཅིག་ཡོད་ཀྱི་རེད། ད་ས་དང་ཁང་པ་ལ་ཉོས་ཏེ་ད་དེ་ས་དང་ཁང་པ་དེ་གང་ལྟར་དེ་ཉོ་ཡས་དེ་ཨིན་ཝེ་སི་མེན་ཊི་ཡག་པོ་རེད་མ་རེད་ལབ་ཆོག་འདི་སྒང་ལ་ང་མ་འོངས་གཞུག་གུ་ལ་ཡ་ཨ་ནི་བི་ཌི་ཡོ་བཟོ་གི་ཡིན་རོ། བྱས་ཙང་བོད་པ་ལ་ད་ངས་ཨེ་མར་ཇེན་སི་ཕན་ལབ་ཡས་དེ་ད་ང་ཚོ་ཨེ་ཀའུན་ནང་ལོགས་ལ་500000་6000་ད་ང་ཚོ་དགུན་ཚོང་གི་ཆེད་དུ་ཡ་ཨེཕ་ཌི་ཅིག་ད་བཟོས་ནས་བཞག་གི་རེད་བ། ཉུང་མཐའ་ལ། དེ་མིན་ན་སེ་ཝིང་ནང་ལོགས་ལ་ཡོང་གི་རེད་བ། དེ་ཨེ་མར་ཇེན་སི་ཕན་ད་ངས་བོད་པ་ལ་ཡ་ད་ང་ཚོ་ཡོད་ཡོད་པ་རེད་ཟེར་ན་གལ་ཆེན་པོ་མ་རེད་ཞུ་གི་མེད། ད་དགོངས་འགལ་མེད་པ་ཞུ་ཡ། ཡོད་ཡོད་པ་རེད་འགྲོ་ཅིག་བསམ་གི་འདུག་རེད་བ། 500000་6000་ཞིག་ད་བཏོན་ཡས་ཡོད་རེད་བ། དེ་མ་ཡིན་པ་ཡིན་ན་ཅེས་མེད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ཀློ་སི་ཀོ་མུ་ནི་ཊི་རེད་བ། ང་ཚོ་གྲོང་པ་ལ་གཡར་ཡ་ཡོད་རེད། ཨ་ནི་སྤུན་ཀྱག་ལ་གཡར་ཡ་ཡོད་རེད། ག་རེ་ཡིན་ན་ཅིག་འགྲིག་འགྲོ་གི་རེད་བ། དེ་བྱས་ནས་ཨེ་མར་ཇེན་སི་ཕན་དེ་ད་ང་ཚོ་དེ་འདྲ་འགྲོ་ཅིག་རེད་རེད་བ། ང་ཚོ་ལ་ཡོད་ཡོད་པ་འགྲོ་ཅིག་རེད་བ། ཡིན་པ་ཡིན་ནའི་ཊརམ་ཨིན་ཤུ་རན་སི་དེ་དང་ཧེལ་ཐི་ཨིན་ཤུ་རན་སི་དེ་ཡིན་གཅིག་མིན་གཅིག་ཅིག་ངས་ད་གིན་ཞུ་བ་ནང་བཞིན་རོ་ཊི་ཀ་པ་ར་མ་ཀན་གྱི་གཞུག་ལ་ཡ་ཁྱེད་རང་གི་མོ་ཊ་ཨའི་ཕོན་ལུའི་བི་ཊོན་འདི་ཚོ་ཚང་མ་ལས་སོ་ཕ་རྫིག་པོ་རེད་བ། སྒོར་མོ་སྟོང་ཕྲག་20 30་གི་འགྲིག་འགྲོ་ཡ་སོ་ཕ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འབུམ་འབུམ་གྱི་སོ་ཕ་ཉོ་ཡ་དེ་འདྲའི་གི་ད་གོམས་གཤིས་འདུག་བ། སྤྱིར་བཏང་ད་སོ་སོ་དངུལ་ར་ཡིན་པ་ནི་འདི་ཚབ་ལས་འདི་མ་ཉོ་སྔོན་ལ་ཡ་ཨིན་ཧེལ་ཐི་ཨིན་ཤུ་རན་སི་དེ་ཉོས་པ་ཡིན་ན་ཡག་པོ་འདུག་བ། འདི་སྐོར་ལ་ད་ངས་ད་རིང་ངས་ཁྱེད་ཚོ་ལ་ཡ་བི་ཌི་ཡོ་ཅིག་ཞུ་ག་བཅར་རེད་རོ། ཨ་ནི་ཊརམ་ཨིན་ཤུ་རན་སི་དང་ཧེལ་ཐི་ཨིན་ཤུ་རན་སི་སྐོར་ལ་ཌི་ཊེལ་བི་ཌི་ཡོ་ང་ག་ལེ་ག་ལེ་བཟོ་གི་ཡིན་རོ། ག་འདྲས་ཉོ་དགོས་རེད། ག་ཚོད་ཉོ་དགོས་རེད། སུ་ཉོ་དགོས་རེད་རོ། ཀམ་པ་ནི་ག་ནི་ཡ་ག་འདི་ཡག་ག་ཡོད་རེད་རོ། དེ་འདྲ་མང་པོ་ཡོང་གི་རེད་རོ། ཨ་ནི་ཁྱེད་ཚོ་དོགས་པ་ཡོད། ཨ་ནི་ངའི་གྲོགས་པོ་འཕྲིན་ལས་ལགས་རྡ་རམ་ས་ལ་ཁོ་རང་གིས་ང་ལ་ཡང་སེ་སྔོན་མ་ནས་ཞུ་འདུག་མཁན་ཊརམ་ཨིན་ཤུ་རན་སི་དེ། ཧེལ་ཐི་ཨིན་ཤུ་རན་སི་སྐོར་ལ་མི་མང་ཚོ་ལ་འགྲེལ་བཤད་རྒྱག་རོགས་གནང་། ཁོ་རང་ཡིན་ནའི་ཧེལ་ཐི་ཨིན་ཤུ་རན་སི་གཟིགས་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་གསུང་གི་འདུག་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཅིག་བཟོ་རོགས་བྱེད་དང་། ཁྱེད་རང་འདི་བཟོ་རོགས་ཁ་སང་ནས་གསུངས་བསྡད་ཀྱི་འདུག་རེད་བ། ད་ང་ད་རིང་ཨ་ནི་འཕྲིན་ལས་ལགས་ཀྱི་རེ་བ་རེ་སྐུལ་བྱས་པ་ནང་བཞིན་ཅིག་ཁོ་རང་སྒེར་གྱི་ཆེད་དུ་མ་གཏོགས་ཁོ་རང་ཨིན་ཤུ་རན་སི་ཡོད་རེད། ང་རང་ཡིན་ད་ཡོད་པ་རེད་བ། མ་ཞུ་ཞུ་དུས་ཙམ་པ་ལ་ཡ་འདི་བོད་པའི་མི་མང་ལ་ཡ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ཡིན་གཅིག་མིན་གཅིག་ཅིག་འགྲེལ་བཤད་རྒྱག་དང་གསུང་གི་འདུག་རེད་བ། བྱས་ཙང་ངས་ཁོ་རང་ལ་ད་རིང་བི་ཌི་ཡོ་འདི་ཁོ་རང་གི་ཆེད་དུ་ཁོ་རང་ལ་ཌེ་ཌི་ཀེ་ཊི་ཡིན་ད་ཞུ་ཡིན་ལ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཡིན་གཅིག་མིན་གཅིག་ཅིག་ད་ངས་ལས་ཞུ་ཡིན་རོ། ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། ཁ་བཏགས་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རའིབ་མ་བྱས་པ་གནང་ལྟ་གི་ཡོད་ན་ནི་ཁྱེད་རང་ནོར་འཁྲུལ་རེད་ད་བས། སབ་སི་ཀ་རའིབ་གནང་རོགས་གནང་རོ། ཡ་ཡ་ལགས་སོ་ཐུགས་རྗེ་ཆེ།